ཡིན་ན་ཆུ་ཚོད་1དང་ཕྱེད་ཀ་ཞིག་གི་སྔོན་ལ་ཨ་མི་རི་ཀ་ལ་སྤྱི་ཟླ་7པའི་ཏ་རིག་12ལ་ད་ལྟ་ཁྲིམས་ཤིག་ཡོད་རེད་པ། ཁྲིམས་འཆར་ཞིག་འདི་ད་རང་ཞོགས་ཀས་ཨ་རིའི་སྲིད་འཛིན་གྱིས་ས་ཡིག་བརྒྱབ་ཚར་ཤག་དེ་ཡིན་ཙང་ད་འདི་ལ་ཚེས་13ཆགས་བསྡད་ཡོད་རེད། ཨ་མི་རི་ཀ་ལ་ཚེས་12རེད། ད་ད་རིང་ང་ཚོ་ཕྱིན་ཚར་བའི་རྗེས་ལ་ཡང་ཁྱེད་རང་ཚོ་དེ་སྤྲོ་སྐྱིད་བྱས་བྱས་སྔོན་མ་ང་ཡོང་དུས་ཁྱོད་ཚོ་གཞས་ཞེ་པོ་འཁྲབ་སོང་ཨ། དེ་བྱས་ད་ད་རིང་ཉིན་མོ་གཉིས་ཀ་གཞས་འཁྲབ་བྱས་བསྡད་བྱས་ནས་སྤྲོ་སྐྱིད་བྱས་ནས་བྱས་འོས་པ་རེད་ཞེས་ངས་ཞུ་གི་ཡོད། ད་དེ་ཡང་ད་རིང་ངས་སྐད་ཆ་བཤད་རྒྱུ་དེ་ཡང་ཁོང་ཚོས་བཏང་འགྲོ་གི་རེད་བ། ཨ་ནི་ས་གནས་སུམ་མདོ་ཟེར་ཡ་དེ་ཡང་ལ་དྭགས་འབྲས་ལྗོངས་ཀྱི་ས་གནས་སུམ་མདོ་ཟེར་ཡ་དེ་ད་མང་པོ་ཅིག་ཧ་གོ་འགྲོ་གི་རེད། ད་རིང་ང་ཚོ་དེ་སླེབས་བསྡད་པའི་སྐབས་དེ་ལ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་བཞག་ཟེར་ཡ་ཞིག་ད་ལོ་རྒྱུས་ཀྱི་གནས་བབ་འདྲ་བོ་ཞིག་རེད། ད་དེ་ང་ཚོ་གལ་ཆེན་པོ་ཞིག་ལ་བརྩི་གི་ཡོད། ག་རེ་ཟེར་ན་དེའི་ནང་ལོགས་ལ་ཨ་ནི་གཅིག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་དང་རྒྱ་ནག་གི་དཀའ་རྙོག་འདི་ཨ་ནི་ད་དུང་དཀའ་རྙོག་སེལ་མེད་པའི་དཀའ་རྙོག་ཅིག་རེད། ག་ཟེར་ན་རྒྱ་ནག་ངོས་ནས་དཀའ་རྙོག་མེད་ཟེར་གྱི་ཡོད་རེད་པ། བོད་ཀྱི་དཀའ་རྙོག་སེལ་ཡོད་མ་རེད་ཟེར་གྱི་ཡོད་རེད་པ། དེ་བྱེད་དུས་ཙམ་པ་ཨ་མི་རི་ཀའི་གཞུང་གི་ངོས་ནས་ད་ངོས་འཛིན་ག་རེ་བྱེད་ཀྱི་ཡོད་ཟེར་ན་བོད་ཀྱི་དཀའ་རྙོག་འདི་སེལ་མེད་པའི་དཀའ་རྙོག་ཅིག་རེད་ཟེར་ཙམ་པ་ཆབ་སྲིད་ཀྱི་ཐོག་ནས་གནད་འགག་བཤད་ཀྱི་ཡོད། སེལ་ཡ་དེ་ཡང་། སེལ་ཡ་དེ་ཡང་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་སེལ་དགོས་ཀྱི་རེད་ཞེས་འདི་བཤད་ཀྱི་ཡོད་རེད།